ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་། རྒྱ་ནག་གཞུང་གིས་རྒས་ཡོལ་ཟིན་པའི་བོད་མི་ལས་བྱེད་པ་ཚོ་ཆོས་ཀྱི་བྱེད་སྒོ་ཁག་གི་ནང་ཞུགས་མ་ཆོག་པའི་དམ་དྲག་བྱེད་བཞིན་པའི་སྐོར་དང་། ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་གྱི་རིང་བོད་དོན་ཞུ་སྐུལ་གྱི་གནས་ཚུལ་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བོད་རང་སྐྱོང་ལྗོངས་དམར་ཤོག་མི་དམངས་སྲིད་གཞུང་ནས་རྒས་ཡོལ་ཟིན་པའི་བོད་མི་ལས་བྱེད་པ་ཚོ་སྐོར་བ་ལ་འགྲོ་རྒྱུ་སོགས་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་དུ་ཞུགས་མ་ཆོག་པ་དང་། དེ་ལྟར་བྱེད་མཁན་ཚོའི་མིང་ཐོ་བསྡུ་རུབ་ཀྱིས་སྤྱི་ཟླ་8པའི་ཚེས་18ཀྱི་གོང་སྲིད་གཞུང་ལ་རྩིས་སྤྲོད་དགོས་པའི་གསལ་བསྒྲགས་བྱས་ཡོད་པས། རྒྱ་ནག་གཞུང་ནས་མུ་མཐུད་དེ་བོད་མིའི་སྲོལ་རྒྱུན་གྱི་ཆོས་དད་རང་དབང་ལ་རྡོག་རོལ་དང་། འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་བརྩི་མེད་བྱེད་བཞིན་པའི་གནད་དོན་ཐད་ལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་བརྗོད་གཞི་དེའི་ཐད་ལ་བཀའ་མོལ་གནང་མཁན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཚེ་རིང་མཚོ་མོ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཚེ་རིང་མཚོ་མོ་ལགས། ད་ཉེ་ཆར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཁོང་ཚོ་ལ་ལག་སོན་བྱུང་བའི་རྒྱ་ནག་ནང་གི་སྙན་ཐོ་ཞིག་གི་ནང་དུ། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་སྲིད་གཞུང་ནས་རྒས་ཡོལ་ཟིན་པའི་ལས་བྱེད་དམར་ཤོག་ཚོགས་པའི་ཚོགས་མི་ཡིན་མིན་ལ་མ་ལྟོས་པར། ཆོས་ཀྱི་བྱེད་སྒོ་ཁག་ལྷག་པར་དུ་སྐོར་ར་སོགས་བསགས་མཁན་ལ་མིང་ཐོ་གཞུང་ལ་རྩིས་སྤྲོད་བྱས་པ་དང་། ད་ག་ནང་བཞིན་ཁོང་ཚོ་ལ་ཉེས་ཆད་ག་རེ་འགེལ་དགོས་མིན་བསམ་འཆར་ཡང་ཕུལ་དགོས་ཡོད་ཟེར་གྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་པའི་གནས་ཚུལ་འདི་བཀོད་བཞག་བྱས་ཙང་། གསར་འགྱུར་འདི་དང་པོ་རྣམ་པ་ཚོས་གསན་དུས་ཙམ་པ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་དགོངས་ཚུལ་ག་རེ་བྱུང་ན། ལགས། ད་སྤྱིར་བཏང་ནས་ད་གནས་ཚུལ་འདི་ཉེ་ཆར་ཐོན་དུས་ཙམ་པ་ལ། ད་ང་རང་ཚོ་ཚོགས་པ་འདྲ་བོ་ཅིག་ཆ་བཞག་པར་ཞུས་ན། ད་དུས་རྒྱུན་ནས་བོད་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཅིག་ཉམས་ཞིབ་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་གྱི་སྟངས་འཛིན་ནམ་རྒྱུན་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་འདྲའི་གི་གནས་ཚུལ་ཅིག་སླེབས་དུས་ཙམ་པ་ལ། སྤྱིར་བཏང་ནས་ད་ཅིག་ཧང་སང་ཡ་འདྲ་བོ་ཅིག་རེད་དེ། ཡིན་ནའི་ང་ཚོ་གི་16ནས་བྱས་ནས་ད་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ཨ་ནི་དམིགས་བསལ་རྒྱ་ནག་དབུས་གཞུང་ཁོ་རང་ནས་ཨ་ནི་སྲིད་ཇུས་ལ་ད་འགྱུར་བ་མང་པོ་ཅིག་བཏང་ཡོད་རེད། ད་དམ་དྲག་བྱེད་ཡ་ལ་སོགས་པ་དང་ཨ་ནི་ཅིག་ཁྲིམས་མང་པོ་ཅིག་བཏང་ཡོད་རེད། དེ་འདྲས་བཏང་དུས་ཙམ་པ་ལ་ཨ་ནི་གནས་ཚུལ་འདི་གའི་རིགས་དེ་ད་སླེབས་དུས་ཙམ་པ་ལ་ད་ཅིག་ཧང་སང་ཡ་ད་གང་ཡང་མེད་པ་འདྲ་བོ་ཅིག་ད་ཨེ་འདྲས་འདྲ་བོ་ཅིག་ད་བྱེད་ཀྱི་རེད་བསམ་ནས་ང་ཚོ་སྔོན་ནས་ཅིག་དངངས་སྐྲག་མ་བཟོ་ནས་ཅིག་བྱེད་བསྡད་ཡོད། ད་འདི་འདྲ་བོ་ཆ་བཞག་པར་ཞུས་ན་ད་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་ཐོག་ནས་ང་ཚོ་གི་ཁྲིམས་ཐོག་ནས་ལྟ་བར་ཞུས་ན་ད་ཚབས་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། གཞུང་གི་ལས་བྱེད་ནམ་རྒྱུན་ཡིན་ན་རྒྱ་ནག་གཞུང་གི་ཁྲིམས་ནང་ལོགས་ལ་ཏང་ཡོན་ལས་བྱེད་དང་ད་ཏང་ཡོན་རྒས་ཡོལ་འགྲོ་སྐྱོད་ཀྱི་ལས་བྱེད། རྒས་ཡོལ་འགྲོ་སྐྱོད་ཀྱི་ཏང་ཡོན་འདི་ཚོ་ཡིན་ན་ཨ་ནི་ཅིག་ཆོས་ཀྱི་བྱེད་སྒོ་ནང་ལོགས་ལ་ད་མཉམ་ཞུགས་བྱེད་མ་ཆོག་ཡ་དེ་འདྲས་ཡོད་རེད་དེ། ད་ད་ལན་འདི་ནང་ལོགས་ལ་ད་ལས་བྱེད་པ་ཡིན་ནའི་གི་ཨ་ནི་ཅིག་རྒས་ཡོལ་འགྲོ་ཚར་བ་རེད་ཞུས་ན་ཨ་ནི་ཉེས་པ་བཏང་ཡ་ད་དེ་འདྲས་ཀྱི་ད་བཀའ་རྒྱ་དེ་འདྲས་མར་བཏང་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཅིག་བོད་ནང་ལོགས་ལ་ད་ཆོས་དད་རང་དབང་དང་ད་སྤྱི་ཡོངས་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་རྡོག་རོལ་འགྲོ་གི་ཡོད་པ་དེ་གསལ་བོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱ་ནག་ནང་གི་སྙན་ཐོ་འདིའི་སྐོར་ལ་ཡ་དུས་ཚོད་ཚེས་གྲངས་ལ་སོགས་པ་ཁ་གསལ་མེད་པ་ཡིན་པ་ཡིན་ནའི་ལས། སྙན་ཐོ་འདིའི་གི་བརྡ་ཁྱབ་དེ་ཚོ་སྤྱི་ཟླ་8པའི་འགོ་སྟོད་ཙམ་ལ་ཡ་བཏང་བཞག་ཟེར་བྱས་གསལ་བསྒྲགས་གནང་བཞག་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཐད་ཀྱི་འགན་འཛིན་ལྕམ་སོ་ཕི་རི་ཅར་སན་གྱིས་ད་རེས་ཀྱི་གནས་ཚུལ་འདི་ལ་ལྟ་དུས་ད་མི་ཚེ་གཅིག་གི་རིང་རྒྱ་ནག་དམར་ཤོག་གཞུང་ལ་ཞབས་ཕྱི་ཞུ་མཁན་གྱི་ལས་བྱེད་པ་ཚོ་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་རྒྱུ་སོགས་ཀྱི་ཐོག་ལ་ཡང་ད་གུ་ཡངས་མེད་པ་ལ་ཡང་དམ་དྲག་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུངས་བཞག་འདི་ཡང་ཁོང་གིས་ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་སྙིང་རྗེ་རྩ་བ་ནས་མེད་པ། བོད་མི་ཡོངས་ཀྱི་ཆོས་ཕྱོགས་ཀྱི་བྱ་སྒོ་ཐ་དད་ལ་དམ་དྲག་བྱེད་པ་མ་ཟད། ཐ་ན་མི་ཚེ་ཧྲིལ་པོ་དམར་ཤོག་གཞུང་ལ་ཞབས་འདེགས་ཞུ་མཁན་གྱི་ལས་བྱེད་པ་རྒན་ཡོལ་ཚོ་ལ་ཡང་གུ་ཡངས་མེད་པར་རྒན་ཡོལ་གྱི་ཐོབ་ཐང་བཅད་པ་དང་། ད་ག་ནང་བཞིན་ཉེས་ཆད་འགེལ་རྒྱུ་དེ་ཚོ་ནི་རྒྱ་ནག་གི་རྩ་ཁྲིམས་དོན་ཚན་36ནང་ཡུལ་མིར་ཆོས་དད་རང་དབང་ཡོད་པ་འཁོད་ཡོད་པས། བོད་མིའི་ཆོས་དད་རང་དབང་ལ་ཚོད་འཛིན་བྱས་པའི་བྱ་སྤྱོད་དེ་དག་འཕྲལ་དུ་མཚམས་འཇོག་དགོས་ཞེས་བྱས་ཁོ་རང་གིས་གསལ་བསྒྲགས་ཡིན་ནའི་ཤུགས་ཆེན་པོ་ཅིག་གནང་བཞག་ཚེ་རིང་མཚོ་མོ་ལགས། ད་སྤྱིར་བཏང་ཚེ་རིང་མཚོ་མོ་ལགས་འདིའི་གོང་ནས་གསུངས་སོང་། རྒྱ་ནག་གཞུང་ནས་ད་བོད་ནང་ལས་བྱེད་པ་ཚོ་ཆོས་ཀྱི་བྱ་བ་བྱེད་ཆོག་མ་རེད་ཟེར་ཡ་འདི་གསར་པ་ཅིག་མ་རེད་པ། སྤྱིར་བཏང་1994ཙམ་ནང་ནས་ལས་བྱེད་པ་ཚོ་ཆོས་བྱེད་ཆོག་མ་རེད། ད་ག་ནང་བཞིན་སློབ་གྲྭ་འབྲིང་དང་ཆུང་བའི་སློབ་ཕྲུག་ཚོ་ཆོས་ཀྱི་བྱེད་སྒོ་ཁག་ནང་ཞུགས་ཆོག་མ་རེད། གསལ་བསྒྲགས་དེ་ཚོ་རིམ་པ་གཅིག་སྤེལ་ཡོད་རེད་པ། རྣམ་པ་ཚོས་དེ་ཚོའི་ཐོག་ལ་རྟོག་ཞིབ་ཀྱི་སྙན་ཐོ་སོགས་ད་ལོ་ལྟར་རེ་བཞིན་སྤེལ་གནང་ཡོད་རེད་པ། དེ་ཚོའི་ཐོག་ལ་ཡང་ག་ཚོད་རེ་འགྲེལ་བརྗོད་ཞིག་གནང་དང་། ལགས། ད་གཞི་རྩའི་ཐོག་ནས་ལྟ་བར་ཞིག་ན་རྒྱ་ནག་གཞུང་གིས་ད་ཆོས་དད་རང་དབང་ཡིན་ནའི་རེད། ད་ཆོས་ཀྱི་བྱེད་སྒོ་ལས་དོན་ཐོག་ལ་སྲིད་ཇུས་འཛིན་སྟངས་དེ་ལ་འགྱུར་བ་ཞེ་དྲག་ཐེབས་ཡོད་མ་རེད་བསམ་གྱི་འདུག་ད་1994ལོ་དེ་གནད་འགག་ག་ཅིག་ཆགས་ཀྱི་ཡོད་ལབ་ན། 1994ལོ་ལ་ཨ་ནི་བོད་ཐོག་ལ་ཨ་ནི་ནམ་རྒྱུན་རྒྱ་ནག་གཞུང་གིས་ད་བཞུགས་མོལ་ཚོགས་འདུ་ཅིག་ཚུགས་བསྡད་ཀྱི་ཡོད་རེད་བ། བཞུགས་མོལ་ཚོགས་འདུ་ཐེངས་གསུམ་པ་དེ་སྐབས་དེ་དུས་ཚུགས་རེད། ད་དེ་དུས་ཙམ་པ་ལ་ད་ཆོས་ཀྱི་བྱེད་སྒོ་ཁག་དང་དགོན་སྡེ་ཁག་དེ་ཚོ་ལ་རྒྱལ་གཅེས་ཆོས་གཅེས་སློབ་གསོ་སྤྲད་ཡ་དང་དེ་འདྲས་ཀྱི་ད་དམ་དྲག་ད་ང་ཚོའི་གི་ག་ལབ་དགོས་རེད། རིག་གནས་གསར་བརྗེའི་སྐབས་སུ་ནས་བཞིན་ད་མ་མཐོང་ཡ་དེ་འདྲས་ཀྱི་ད་སྲིད་ཇུས་ད་དྲག་པོ་ཞེ་པོ་དེ་འདྲས་ཁོང་རང་ཚོ་གི་སྐབས་དེ་དུས་ལག་བསྟར་བྱས་འགོ་བཙུགས་རེད། ད་ཡིན་ནའི་ད་ཅིག་ག་ལབ་དགོས་རེད། ད་ལྟའི་གི་བཀའ་རྒྱ་བཏང་ཡ་འདི་དཔེར་ན་ཆ་བཞག་པ་རེད་ཞེ་ན། གསར་བ་དེ་འདྲ་ད་གང་ཡང་མ་རེད་དེ། ད་ད་ལྟའི་བཀའ་རྒྱ་བཏང་ཡ་དེ་ང་ཚོས་ཀྱི་ལྟ་ཡ་དེ་ག་བ་ཐོག་ནས་ལྟ་དགོས་རེད་བསམ་གྱི་འདུག་ལབ་ན། སྲིད་ཇུས་རྒྱ་ཆེ་ས་ནས་དཔེར་ན་ཆ་བཞག་ན་2016ལོ་གི་སྤྱི་ཟླ་4པའི་ནང་ལོགས་ལ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གིས་གཙོ་སྐྱོང་གནང་བའི་ཐོག་ནས་ཨ་ནི་རྒྱལ་ཡོངས་ཀྱི་ཨ་ནི་ཆོས་ལུགས་ཀྱི་ལས་དོན་ཐོག་ལ་ཨ་ནི་ཚོགས་ཆེན་ཅིག་ཚུགས་རེད། ད་འདི་ཚོགས་ཆེན་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཚོགས་ཆེན་འདི་སྔ་མ་ནས་2001ལ་ཐེངས་དང་པོ་འདི་དུས་ཙམ་པ་ཚུགས་རེད། ད་2016ནང་ལོགས་ལ་ཨ་ནི་ད་ལོ་དེ་འདྲ་མང་པོ་ཅིག་རྗེས་ལ་ཁོ་རང་ཚོ་གི་ཚོགས་ཆེན་འདི་སྐོང་བྱས། ཚོགས་ཆེན་དེ་ལ་ཨ་ནི་ཐག་ག་རེ་བཅད་ལབ་ན། ཨ་ནི་དམར་ཤོག་ཚོགས་པའི་ངོས་ནས་ཨ་ནི་ད་ནན་ཏན་བྱས་ནས་ཨ་ནི་ཁོང་ཚོས་ཀྱི་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་ཁོང་ཚོས་ཀྱི་སྟངས་འཛིན་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་དམར་ཤོག་ཚོགས་པའི་གི་ད་ལས་ཀ་བྱེད་མཁན་ཡིན་ན་ཏང་ཡོན་དང་དེ་ཚོ་ཚང་མ་ལ་སྟངས་འཛིན་ནན་མོ་བྱེད་ཡ་བྱས། ད་ག་ནང་བཞིན་ད་ལྟའི་གི་བཀའ་རྒྱ་འདི་ནང་ལོགས་ལ་ཉེས་པ་བཏང་སྟངས་དེ་ཚོ་ལྟ་བ་རེད་ཞེ་ན། ད་དཔེར་ན་བྱས་ན་ཏང་ཡོན་མ་རེད། ལས་བྱེད་རྒན་ཡོལ་འགྲོ་མཁན་དེ་ཚོ་ལ་རྒན་ཕོགས་མ་སྤྲད་ཡ་དེ་ནས་ཉེས་པ་བཏང་འདུག་ཨ། བྱས་ཙང་ཀ་དེ་གཅིག་པོ་མ་རེད། ཟླ་བ་ཟླ་བ་ད་ཁོང་ཚོའི་གི་རྒན་ཕོགས་ཅིག་རག་གི་ཡོད་ར། རྒན་ཕོགས་དེ་མ་སྤྲད། ད་ག་ནང་བཞིན་འདིའི་སྒང་ལ་ཨ་ནི་ཅིག་རིན་མེད་ཐོག་ནས་ཨ་ནི་གཞུང་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་གྱི་ད་དེ་འདྲའི་ཡང་མཐུན་རྐྱེན་དེ་འདྲ་སྦྱར་གྱི་ཡོད་རེད། དེ་ཡང་མེད་པ་བཟོ་ཡ་གི་ཉེན་བརྡ་བཏང་ཡ་ལ་སོགས་པ་དང་། གང་བྱས་རྡོག་རྡོག་དེ་ཨ་ནི་གཞུང་གི་འཚོ་སྣོན་དེ་འདྲ་ཡིན་ནའི་རེད། གཞུང་གི་རོགས་རམ་ཁག་དེ་ཚོ་ཚང་མ་བཀག་བྱས། ད་ཁ་ཐུག་ད་ཅིག་མི་མང་གི་ད་ལྟོ་གོས་ཁོ་རང་ལ་ཁོང་ཚོས་ཀྱི་ད་ཞུ་ཡས་དེ་གདོང་རྒྱག་ཞུ་ཡས་ཀྱི་ད་སྲིད་ཇུས་ངན་པ་དེ་འདྲ་འཁྱེར་དུས་ཙམ་པ་ལ། ད་ཅིག་དེ་འདྲའི་དཀྱིལ་ལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་གི་ཐོབ་ཐང་དང་རང་དབང་དེ་ཚོ་སྐད་ཆ་ཞུ་དུས། ད་གནས་ཚུལ་འདི་གའི་རིགས་དེ་ཚབས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ཉེ་དུས་ནས་ད་བོད་ནང་ལ་ཡང་ཕེབས་མཁན་མང་པོ་ཅིག་བྱུང་ཡོད་རེད། ཁོང་ཚོས་མིག་མཐོང་ལག་འཛིན་གྱི་ཐོག་ནས་ད་རྒྱ་ནག་ནང་ག་རེ་ཟེར་རེད། བོད་རང་སྐྱོང་ལྗོངས་གཙོ་བོ་རེད་ཤག་ད་ལྷ་སའི་ནང་རེད་ཤག་ལྷག་པར་དུ་ཨ་ནི་ག་རེ་ཟེར་རེད། ད་རྒན་ཡོལ་ཐོབ་ཟིན་པའི་ལས་བྱེད་པ་ཚོ་ལ་ཞེད་སྣང་གི་ཐོག་ནས་ད་སྐོར་ར་ལ་འགྲོ་ཡ་ལ་མཆོད་མཇལ་ལ་འགྲོ་ཡ་ལ་སོགས་པ་ལ་ཡ་ཞེ་དྲག་གི་ད་དངངས་སྐྲག་བྱེད་ཀྱི་འདུག་ཨ་ནི་དེ་མ་ཚད་པའི་ད་ཁ་ཅིག་གིས་ད་ལྷ་སའི་ནང་ལོགས་ལ་ཡ་མཆོད་མཇལ་ཕྱིན་པ་ཡིན་ན་ཉེན་ཁ་ཡོད་ཙང་། ཕྱི་ལོགས་ད་ལྷ་སའི་གཡས་གཡོན་གྱི་ས་ཁུལ་དུ་བ་ལ་འགྲོ་དུས་དེ་ཚོ་ཡིན་ནའི་ཧ་གོ་བྱས། ད་ག་རེ་ཟེར་རེད། ཉེས་པ་བཏང་པ། ཟླ་བ་རེ་རེ་གི་རྒན་ཡོལ་གྱི་ཕོགས་དེ་ཚོ་མར་བཅག་ཡ་དང་། ད་ག་ནང་བཞིན་སྨན་བཅོས། ཐ་ན་ཚེ་མཚོ་མོ་ལགས་གོང་གསུངས་པ་ནང་བཞིན་སྨན་བཅོས་འཕྲོད་བསྟེན་ལྟ་སྐྱོང་གི་ད་ལག་འཁྱེར་ཅིག་ཡོད་ས་རེད་པ། དེ་ཚོ་ཕོག་ཡ་ལ་སོགས་པ་གནས་ཚུལ་བྱུང་ཤག་ཟེར་གྱི་འདུག་བྱས་ཙང་ད་གནས་ཚུལ་དེ་ཚོའི་ཐོག་ནས་ང་ཚོས་ད་བོད་ནང་ལོགས་ཀྱི་ད་མི་ཚོའི་གི་གནས་སྟངས་དེ་ལ་ཕར་བསམ་གཞིག་ཅིག་བཏང་པ་ཡིན་ན། ག་འདྲ་རེད་ཅེས་ཟེར་དུས། དཔེར་ན་ཁ་སང་གནས་ཚུལ་དེ་ཚོ་ལོ་ཆུང་ཆུང་དེ་འདྲ་ལ་ཡང་འགྲེལ་བཤད་བརྒྱབ་དུས། བོད་པ་ཡིན་པའི་གཞུག་གུ་བོད་པའི་རྒན་འཁོགས་དེ་ཚོ་ཆོས་མ་བྱས་ན་ཨ་ནི་ག་རེ་བྱེད་དགོས་རེད། སྐོར་ར་མ་བསགས་ན་ག་རེ་བྱེད་དགོས་རེད་ཟེར་ཡ་བསམ་ཚུལ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་ང་ཚོས་ཁོང་ཚོའི་གི་དཀའ་ངལ་དེ་ཚོ་ལ་ཕར་བསམ་གཞིག་ཅིག་བྱེད་དུས་ག་འདྲ་རེ་ཆགས་བསྡད་ཡོད་རེད་དགོངས་གནང་གི་འདུག་ད་འདི་ད་ང་ཚོ་འགྲོ་བ་མིའི་ཐོབ་ཐང་ཐོག་ནས་ལྟ་བར་ཞིག་ན་ད་ཁྲིམས་འགལ་རང་ཆགས་ཀྱི་ཡོད་རེད། ད་གཞུང་གཅིག་གིས་ད་བོད་པའི་གི་ང་ཚོའི་གི་ཆོས་ཀྱི་བྱེད་སྒོ་ལ་མཉམ་ཞུགས་བྱེད་ཡ་ལབ་དུས་ཙམ་པ་ལ། ད་བོད་པའི་གི་ང་ཚོ་རིག་གཞུང་ཁོ་རང་ནང་ལ་ཆོས་དེ་ཧང་སང་ཡ་གི་གཏིང་ཟབ་པོ་ཅིག་ཕར་འདྲེས་བསྡད་དུས་ཙམ་པ་ལ། ད་ཆོས་ཀྱི་བྱེད་སྒོ་ལ་མཉམ་ཞུགས་བྱེད་ཆོག་གི་མེད་ལབ་དུས་ཙམ་པ་ལ། རྡོག་རྡོག་དེ་ང་ཚོའི་གི་ཕྱོགས་གཞན་པ་ཅིག་ལྟ་ན། ད་ཁྱེད་རང་བོད་པ་བྱེད་ཆོག་གི་མེད་ལབ་པ་དང་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་བོད་པའི་གི་ངོ་བོ་ཁོ་རང་ལ་ཁོང་ཚོས་གི་ད་དོ་དམ་བྱེད་ཡ་དང་། དེ་ལ་ཨ་ནི་ཅིག་རྡུང་རྡེག་བཏང་ཡ་དང་། དེ་འདྲས་ཀྱི་ད་སྲིད་ཇུས་ཅིག་ད་ལྟ་སྲིད་ཇུས་ངན་པ་ཅིག་ལག་བསྟར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་ང་ཚོས་གི་གཅིག་དེ་ནས་ཅིག་ལྟ་ཡ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཆོས་ཀྱི་བྱེད་སྒོ་ནང་ལོགས་ལ་དཔེར་ན་ཆ་བཞག་ན་སྤུ་གུ་ཆུང་ཆུང་སློབ་གྲྭའི་སྤུ་གུ་དེ་འདྲས་ཀྱིས་ད་དེང་སང་སྟངས་འཛིན་ཤུགས་ཆེན་པོ་བྱེད་ཡ་ཁོང་ཚོ་འགོ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ ཆབ་སྲིད་ཀྱི་སློབ་གསོ་དེ་གའི་དེ་ཤུགས་ཆེ་རུ་ཧ་ཅང་གི་ཤུགས་ཆེ་རུ་བཏང་ཡོད་རེད། ཨ་ནི་དགོན་པ་ཁག་ཁ་ཤས་ལ་ཨ་ནི་ལོ་18་མ་འདབ་ཀྱི་ཨ་ནི་སྤུ་གུ་དེ་ཚོ་གྲྭ་པ་བྱེད་ཆོག་གི་མེད། དགོན་པ་ནང་ལ་བསྡད་ཆོག་གི་མེད། ད་འདི་གས་དེ་དཔེར་ན་ཆ་བཞག་ན་ཟླ་ཉིན་ལོ་2018་ནང་ལ་གནས་ཚུལ་དེ་འདྲ་མང་པོ་ཅིག་ཐོན་ཡོད་རེད། ད་ཡིན་ནའི་དེ་ཚོའི་རིགས་དེ་ཁྲིམས་དེ་སྔོན་མ་ནས་ཡོད་ད་ཡོད་རེད། སྒྲིག་གཞི་དེ་འདྲ་ས་གནས་ཀྱི་གཞུང་མང་པོ་ཅིག་གིས་སྒྲིག་གཞི་དེ་ཚོ་ནམ་རྒྱུན་ཁ་ནས་མར་དེ་འདྲ་བཀའ་རྒྱ་བཏང་རྒྱུ་དེ་འདྲ་ཡོད་རེད། ད་ཡི་གེ་ནང་ལོགས་ལ་དེ་འདྲ་ང་ཚོ་བཀའ་རྒྱ་དེ་འདྲ་བྲིས་ནས་མར་བཀྲམ་རྒྱུ་དེ་འདྲ་མཐོང་ཡོད་རེད། ད་ཡིན་ནའི་ད་ཅིག་མ་འདྲ་ཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་དཔེར་ན་ཆ་བཞག་ན་སློབ་སྦྱོང་འདི་ཁོང་ཚོ་གིས་དགོན་པ་ལ་འགྲོ་མ་ཆོག་ནས་ཨ་ནི་ཡིན་གཅིག་མིན་གཅིག་སློབ་གྲྭ་ལ་འགྲོ་དགོས། གཞུང་གི་སློབ་གྲྭ་ལ་འགྲོ་ཡ་དེ་ཁོང་ཚོ་གིས་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་བརྩིས་བྱས། གཞུང་གི་སློབ་གྲྭ་ནང་ལོགས་ལ་ཁོང་ཚོ་གིས་ཁྲིམས་གཅིག་ག་འདྲ་བྱེད་ཀྱི་ཡོད་ལབ་ན། ཨ་ནི་འོས་འགན་གྱི་སློབ་གསོ་ལབ་ནས་ཡིན་གཅིག་མིན་གཅིག་ལོ་9་རིང་ག་ལ་ཨ་ནི་གཞུང་གི་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་དགོས། སྤུ་གུ་ལོ་6་ཟིན་ཚར་ན། བྱས་ཙང་དེ་གས་ཚང་མ་དེ་ང་ཚོ་ལྟ་དུས་ཙམ་པ་ལ་ཨ་ནི་དགོན་པའི་ནང་ལོགས་ལ་ཨ་ནི་གྲྭ་པ་གསར་པ་གྲྭ་ཆུང་དེ་ཚོ་འཛུལ་མ་བཅུག་ཡ། འདི་ཁོ་རང་ལམ་ཁ་བཀག་ཡ། ཨ་ནི་ག་ལེ་ག་ལེ་ག་ལེ་དགོན་པ་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་ད་ལྟ་བླ་སྤྲུལ་བླ་མ་བླ་སྤྲུལ་ལ་སོགས་པ་ད་ག་ནང་བཞིན་གྱི་ད་དགོན་པ་གྲྭ་པ་མང་པོ་ཅིག་ལ་ཁོ་རང་ཚོས་ཀྱི་སྐྱེད་སྲིང་བྱེད་ཡ་གི་ད་ལྟ་སྲིད་ཇུས་ཅིག་ལག་བསྟར་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། ད་ང་ཚོས་ཀྱི་ད་ལྟ་སྤྲུལ་སྐུ་དོ་དམ་བྱེད་ཡ་ག་ལ་གི་ཁྲིམས་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ལག་བསྟར་བྱེད་འདུག་འདི་གའི་ཚང་མ་ཅིག་ང་ཚོས་ཀྱི་ནང་ལོགས་ལྟ་ཡོང་དུས་ཙམ་པ་ད་ལྟའི་གི་ཉེ་ཆར་གྱི་གནས་ཚུལ་འདི་ཚོ་ད་ཆ་ཤས་ཅིག་གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདིའི་ནང་ལོགས་ལ་ལའང་། ལགས་སོ། ད་ད་ལྟ་ང་ཚོས་གོང་ལ་བསྟན་པ་ནང་བཞིན་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གནས་ཚུལ་འདི་གསལ་བསྒྲགས་སྤེལ་བའི་སྐབས་སུ་ཡ་ད་འདི་ནང་ལོགས་ལ་ཡ་ད་རེས་བོད་རང་སྐྱོང་ལྗོངས་དམར་ཤོག་སྲིད་གཞུང་གི་རྒས་ཡོལ་ཟིན་པའི་ལས་བྱེད་པ་ཏང་ཡོན་ཡིན་དང་མིན་མ་ལྟོས་པར་སྐོར་ར་ལ་འགྲོ་ཆོག་གི་མེད་ཟེར་ཡ་གི་བརྡ་ཁྱབ་འདི་ད་ད་ལོའི་སྤྱི་ཟླ་7་པའི་ནང་ལ་ཡ་ད། རྒྱུན་དུ་ནས་ད་བོད་ཐོག་ལ་སྲིད་བྱུས་ཧ་ཅང་མཁྲེགས་པོ་དང་མགོ་མཁྲེགས་པོ་བྱེད་མཁན་གྱི་རྒྱ་ནག་གི་འགོ་ཁྲིད་ཀྲུའུ་ཝེ་ཆུན་གྱིས་ག་སོ་རེད། ལྷ་སའི་ནང་ལ་ཡ་ཕེབས་པའི་སྐབས་སུ་ལྷ་སའི་ནང་ལ་ཡ་སྤྱི་ཟླ་8་པའི་ཚེས་6་ལ་ཡ་ད་ཁོ་རང་རང་གིས་གཙོ་སྐྱོང་བྱས་པའི་ཚོགས་ཆེན་ཅིག་ཚོགས་པ་དེའི་ཐོག་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་ད་ལས་བྱེད་པ་ཚོའི་ཐོག་ལ་ཡ་བགྲེས་ཡོལ་ཞུས་ཟིན་པ་དང་མ་ཟིན་པའི་ལས་བྱེད་པ་ཚོའི་ཐོག་ལ་དམ་དྲག་ཅི་ཡང་འདང་གི་མི་འདུག་ཟེར་བྱས། འདི་འདྲས་ཤུགས་ཆེན་པོ་བཤད་པའི་རྗེས་ལ་ཡ་ཨ་ནི་ལས་བྱེད་པ་ཚོ་ལ་ཡ་ད་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་མཉམ་ཞུགས་བྱེད་མ་ཆོག་གི་དམ་དྲག་དེ་ཚོ་སྤེལ་བཞག་ཟེར་བྱས། གསར་འགྱུར་འདིའི་ནང་ལ་ཡ་གནས་ཚུལ་ཚོད་དཔག་གནང་བཞག་བྱས་ཙང་ཀྲུའུ་ཝེ་ཆུན་ལྟ་བུ་ད་བོད་ཐོག་ལ་ཡ་ལྟ་བ་མཁྲེགས་འཛིན་ཅན་གྱི་འགོ་ཁྲིད་དེ་ཚོའི་སྲིད་བྱུས་དེ་ཚོ་མུ་མཐུད་ནས་ད་དུང་ལག་ལེན་བསྟར་བསྡད་པ་ཞིག་ཆགས་ཀྱི་ཡོད་ཟེར་བ། ཚེ་རིང་མཚོ་མོ་ལགས་རྣམ་པ་ཚོའི་གི་ཞིབ་འཇུག་དེ་ཚོའི་ནང་ལ་ཡང་དེ་ཚོའི་ཐོག་ལ་གཟིགས་ཚུལ་ག་ཡོང་གི་ཡོད་ན། ལའོ། ད་ཀྲུའུ་ཝེ་ཆུན་ཁ་ཅིག་གནས་ཚུལ་འདི་ཉེ་ཆར་སྤྱི་ཟླ་7་པའི་གི་ཚེས་6་ལ་ད་ལྟ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཟླ་ཉིན་ལོ་ནས་འགོ་བཙུགས་ནས་ད་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ལོ་3་རིང་ག་ལ་རྒྱ་ནག་གཞུང་ངོས་ནས་ནག་སེལ་གཤེད་བཅོམ་ལབ་ནས་ད་གང་ཅི་ཅིག་ནག་ཚོགས་རིགས་དང་དེ་གའི་ཚོགས་པ་རིགས་དང་དེ་ནས་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཡིན་ནའི་རེད། དེ་ལ་རོགས་པ་བྱེད་མཁན་ཡིན་ནའི་རེད། དེ་གའི་ཚང་མ་དེ་རྩ་མེད་བཟོ་གི་ཡིན་ཟེར་ནས་དེ་འདྲའི་གི་ལས་འགུལ་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། དེ་དང་ལས་འགུལ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཀྲུའུ་ཝེ་ཆུན་ཁོ་རང་ཕ་གི་དབུས་གཞུང་ནས་ཆེད་མངགས་ཕ་གི་བོད་རང་སྐྱོང་ལྗོངས་ལ་བཏང་ནས་ད་ད་ལྟ་བར་དུ་ལོ་1་ལྷག་འགྲོ་གི་རེད། ད་དེའི་ལས་འགུལ་དེ་ག་འདྲ་འགྲོ་གི་འདུག་ཚགས་ཚུད་པོ་འགྲོ་གི་འདུག་མི་འདུག་ཁོ་རང་ལ་ཕ་གི་ལ་བརྟག་ཞིབ་བྱེད་ག་བཏང་རེད། ད་བརྟག་ཞིབ་བྱེད་པའི་སྐབས་སུ་ཨ་ནི་ཁོ་རང་ཕ་གི་ཟླ་བ་1་མན་ཙམ་ཕ་གི་བསྡད་བྱས། ཨ་ནི་ཟླ་བ་1་མན་ཙམ་རྗེས་ལ་ཨ་ནི་བརྟག་ཞིབ་བྱས་ཚར་ནས་ཨ་ནི་འདི་གི་ད་ཁོ་རང་གི་ད་གྲུབ་འབྲས་མ་སོང་ནས་ད་འདི་བརྟག་ཞིབ་བྱེད་རྒྱུ་འདི་གི་ག་འདྲ་ག་འདྲ་ཡོད་མེད་སྙན་ཐོ་མ་སོང་ནས་འདི་མར་ཁོ་རང་སྒྲོག་སྦྱང་བྱེད་པའི་སྐབས་སུ་ཨ་ནི་ཚོགས་ཆེན་ཚོགས་མ་རེད། ཚོགས་འདུ་འདི་ཚུགས་རེད། འདི་ཚོགས་འདུའི་སྐབས་སུ་ཁོ་རང་གིས་སྤྱི་བཏང་ནས་ད་ཤུགས་ཆེ་ཅིག་ཁོ་རང་གིས་ནག་སེལ་གཤེད་བཅོམ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཁ་བྲལ་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་འདི་ཚོ་ལ་རྩ་མེད་བཏང་གི་ཡིན་ལབ་ནས་དེ་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་རང་གིས་གསུང་བཤད་གནང་རྒྱུ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མཉམ་དུ་མཐུད་ནས་ཨ་ནི་ད་བོད་ནང་ལོགས་ལ་དམར་ཤོག་ཚོགས་པའི་གི་ཚོགས་མི་ཁག་དེ་ཚོ་ཚོགས་མི་དེ་ཚོ་གལ་སྲིད་ཆོས་ཀྱི་བྱེད་སྒོ་ནང་ལ་མཉམ་ཞུགས་བྱས་དེ་ཚོ་ལ་ང་ཚོ་ནན་ཏན་བྱས་ནས་ནན་མོ་བྱས་ནས་སྟངས་འཛིན་བྱེད་དགོས་འདུག་ད་ཟེར་ལབ་ནས་དེ་ཁོ་རང་གི་སྐད་ཆ་དེ་ནང་ལོགས་ལ་བཤད་ཡོད་རེད། བྱས་ཙང་ག་དེ་སྲིད་བྱུས་ད་མུ་མཐུད་ནས་ད་ཡིན་ད་ཡིན། གཅིག་ང་ཚོའི་གི་1994་སྔོན་ལ་འགྲོ་ཡ་ཡོད་རེད་བསམ་གི་འདུག 1982་ལོ་ལ་རྒྱ་ནག་གཞུང་ངོས་ནས་ཡིག་ཆ་ཨང་དགུ་པ་ལབ་ནས་ཅིག་བཏོན་ཡོད་རེད། འདི་ནང་ལོགས་ལ་ད་རྒྱ་ནག་གཞུང་གི་གཞི་རྩའི་གི་ད་ཆོས་ལུགས་ཀྱི་བྱེད་སྒོ་ཁག་ཆོས་ལུགས་ཀྱི་སྲིད་བྱུས་འདི་ཁོ་རང་ཚོ་འདི་ནང་ལོགས་གཏན་འབེབས་བྱས་ཡོད་རེད། འདི་ང་ཚོའི་གི་ལྟ་བར་ད་ལྟ་བར་དུ་འགྱུར་བ་ཧ་ཅང་གལ་ཐེབས་ཡོད་མ་རེད་བསམ་གི་འདུག་ད་ལྟའི་གི་ད་གནས་ཚུལ་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ད་2017་ནང་ལོགས་ལ་ཁོང་ཚོས་ཀྱི་རྒྱ་ནག་རྒྱལ་ཡོངས་ཀྱི་ད་ཆོས་ལུགས་ཀྱི་བྱེད་སྒོ་སྒང་ལ་ད་བཅའ་ཁྲིམས་ཅིག་ཡོད་ར། ཆོས་ལུགས་ལས་དོན་གྱི་སྲོལ་ཡིག་འདི་ཨ་ནི་བསྐྱར་བཅོས་བྱས་བྱས་ལོ་མང་པོ་རྗེས་ལ་ལོ་ལྔ་2005་ནས་ཕྱིན་ནས་2017་བར་དུ་ཁོང་ཚོས་གལ་བྱས་ཡོད་མ་རེད། ད་ 2017ནང་ལོགས་ཁོང་ཚོས་ཀྱི་གཞི་ནས་བསྐྱར་བཅོས་བྱས་རྗེས་ད་འདི་དམ་དྲག་ཆེ་རུ་ཤུགས་ཆེ་རུ་བྱེད་དུས་ཙམ་པ་ལ། ད་ད་ལྟ་ཀྲའོ་ཝུ་ཅུན་ཁོ་རང་ཚོ་སྐད་ཆ་བཤད་ཡ་དེ་ཚོ་ཚང་མ་ད་དབུས་གཞུང་ནས་ཆོས་ལུགས་བྱེད་སྒོ་སྒང་ལ་དམ་དྲག་ཤུགས་ཆེན་པོ་བཏང་ཡ་གི་ཨ་ནི་རྟགས་མཚན་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་དང་མཉམ་དུ་ཨ་ནི་གཅིག་འདི་རེད་བསམ་གྱི་འདུག་ད་ལྟ་ང་ཚོའི་ནམ་རྒྱུན་བཤད་བསྡད་ཡ་དེ་རྒྱ་ནག་གཞུང་ངོས་ནས་ཏང་ཡོན་གྱི་ལས་བྱེད་དང་ཏང་ཡོན་ཡིན་པ་རེད་ཞེ་ན་ཨ་ནི་ཁོང་ཚོའི་གི་ལ་ཆོས་ལུགས་ཐོག་ནས་དམ་དྲག་བྱེད་ཡ་དེ་ཨ་ནི་གཅིག་ཕལ་ཆེར་གཅིག་ད་འགྲིག་ཡོད་པ་འདྲ་བོ་ཅིག་དང་གཅིག་དམར་ཤོག་ཚོགས་པ་ཁོ་རང་གི་བཅའ་ཁྲིམས་ཡོད་ར། འདི་ལ་ནི་སྒྲིག་གཞི་འདི་ནང་ལོགས་ལ་དེ་ག་རང་ཡོད་རེད། འདི་བྱེད་དུས་ཙམ་པ་ལ་ནི་བོད་རིགས་ཀྱི་ནི་དམར་ཤོག་ཚོགས་པ་ཡིན་པ་རེད་ཞེ་ན་འདི་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ། ཆོས་ཀྱི་བྱེད་སྒོ་བྱེད་མ་ཆོག་ཡ་དེ་འདྲས་བཤད་དགོས་རེད། འདི་ང་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཐོག་ནས་ལྟ་བ་རེད་ཞེ་ན་ནོར་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་རྩ་ཁྲིམས་ང་ཚོས་ལྟ་བ་རེད་ཞེ་ན་ཨ་ནི་དོན་ཚན་36ནང་ལོགས་ལ་དམིགས་བསལ་ག་རེ་འཁོད་ཡོད་ལབ་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་སུ་འདྲ་ཅིག་ཡིན་ནའི་ཀྱི་ཨ་ནི་ཆོས་ལུགས་ཀྱི་ཆོས་དད་རང་དབང་ཡོད་རེད་ད། འདི་བྱེད་དུས་ཙམ་པ་ལ་རྒྱལ་ཁབ་ག་འདྲས་ཅིག་ཡིན་ནའི་ཀྱི་ཆབ་སྲིད་ཚོགས་པ་གི་བཅའ་ཁྲིམས་ལས་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་མཐོ་བ་ཆགས་ཡོད་རེད། འདི་ནུས་པ་ཆེ་ཡ་ཡོད་རེད། འདི་རྒྱལ་ཁབ་ཀྱི་ཁྲིམས་མཐོ་ཤོས་འདི་རྒྱལ་ཁབ་ཀྱི་རྩ་ཁྲིམས་ཆགས་ཡོད་རེད། བྱས་ཙང་ཀ་ད་ལྟ་རྒྱ་ནག་གཞུང་གིས་ཨ་ལས་ངེད་ལ་ལས་བྱེད་ད་རྒན་ཡོལ་ཉེས་པ་བཏང་ཡ་ད་ཕར་བཞག་རེད་བ། ད་ཏང་ཡོན་འདི་ཚོ་ལ་དང་བོད་རིགས་ཀྱི་ཏང་ཡོན་ལ་ཆོས་བྱེད་ཆོག་མེད་ལ་དམ་དྲག་བྱེད་ཡ་དེ་གི་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་འགལ་ཡོད་རེད་བསམ་གྱི་འདུག་ཁོ་དང་པོ་ཁོ་མི་གཅིག་ག་ལ་གོ་རེད། ངོ་བོ་དེ་ཆབ་སྲིད་ཀྱི་ངོ་བོ་དང་དེ་ཚང་མ་ཕར་ཕུད་ནས་དང་པོ་ཁོ་རང་མི་སུ་འདྲ་ཅིག་ཡིན་ནའི་ཀྱི་ཁོ་འགྲོ་བ་མི་གཅིག་ཆགས་ཡོད་རེད་བ། བྱས་ཙང་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་དེ་རྡོག་རོལ་བཏང་གི་ཡོད་པ་ཅིག་ཆགས་ཡོད་རེད། འདི་ཁྲིམས་འགལ་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། ད་ད་ནང་བཞིན་ད་བོད་པའི་མི་གཅིག་ཆ་བཞག་པ་ཡིན་ན་ཕྱག་འཚལ་སྐོར་བ་བྱེད་ཡ་དེ་ད་མི་ཚེ་ནང་གི་ད་བྱེད་སྒོ་གཙོ་བོ་གཅིག་རེད། མ་ཚད་པའི་ལྷག་པར་དུ་ད་རྒན་ཡོལ་ཞུས་ཟིན་པའི་རྒན་འཁོགས་ཚོ་ལ་ཡ་ད་དམིགས་བསལ་གྱི་ད་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ནའི་ལས་ད་རྒྱ་ནག་གཞུང་གིས་འདུག་སེ་ད་ད་བོད་ད་དཔེར་ན་ལྷ་སའི་ནང་ཆ་བཞག་པ་ཡིན་ན་ཕྱག་འཚལ་སྐོར་བ་བྱེད་མཁན་མི་འབོར་དཔེ་མང་པོ་ཡོད་དུས་ཙམ་པ། མི་འབོར་དེ་ཚོ་ལ་ཚོད་འཛིན་བྱེད་ཡག་གི་ཆེད་དུ་ཡ་ད་དམ་དྲག་དེ་ཚོ་བྱེད་ཀྱི་ཡོད་པའི་རྣམ་པ་ཡོད་པ་དེ་འདྲ་འགྲེལ་བཤད་བསྐྱོན་འདུག་བ། ལས་རིམ་དེ་ཚོ་ག་ས་རེད། སྙན་ཐོ་དེ་ཚོའི་ནང་ལ་ཡ། ད་བོད་རིགས་ཀྱི་ལས་བྱེད་པའི་ནང་ལོགས་ལ་ཡ་ད་གུང་ཁྲན་ཏང་མི་ཟེར་གྱི་རེད་བ། ཁོང་ཚོས་དམར་ཤོག་ཚོགས་པའི་ཚོགས་མི་ཡིན་པ་ཧ་ཅང་གི་ཉུང་ཉུང་རེད་བ། ད་རྒྱ་མི་དང་བསྡུར་བ་ཡིན་ན་བོད་པ་དམར་ཤོག་ཚོགས་པའི་ཚོགས་མི་ཏང་ཡོན་ནང་ལ་ཞུགས་མཁན་དེ་ག་ད་མང་པོ་མ་རེད། བྱས་ཙང་ཁོ་ཚོས་ད་སྤྱི་ཡོངས་ཀྱི་ད་ཏང་མི་ཡིན་དང་མ་ཡིན་མ་ལྟོས་པར་ཚང་མ་ལ་ཡ་དམ་དྲག་བྱེད་ཡ་འདི་ད་ཆོས་ཕྱོགས་ཀྱི་བྱེད་སྒོའི་ནང་ལ་ཞུགས་མཁན་མི་མང་དྲགས་བྱས་འདི་ཡ་ཚོད་འཛིན་བྱེད་ཀྱི་ཡོད་པའི་རྣམ་པ་ཅིག་འདུག་ཨང་། བྱས་ཙང་རྒྱ་ནག་གཞུང་གིས་ད་དཔེར་ན་བོད་མི་ཕྱག་འཚལ་སྐོར་བ་བྱེད་ཡ་དེ་ཚོ་ལ་ཞེད་སྣང་འདི་ག་ཚོད་བྱེད་དགོས་ཡ་ཉེན་ཁ་ག་རེ་རེ་ཞིག་མཐོང་གི་ཡོད་རེད་དགོངས་གནང་གི་འདུག་ལགས། ད་སྤྱིར་བཏང་ནས་ང་ཚོས་ཀྱི་རྒྱ་ནག་གཞུང་གིས་ད་ལྟ་བར་དུ་བོད་ཐོག་ལ་སྲིད་ཇུས་འཛིན་སྟངས་དང་ལག་བསྟར་བྱེད་སྟངས་འདི་ལ་ལྟ་དུས་ཙམ་པ་ལ། ད་བོད་པའི་གི་ཆོས་དང་རིག་གཞུང་འདི་རྒྱ་ནག་གཞུང་གིས་ད་ཉེན་ཁ་ཆེ་ཤོས་ཅིག་མཐོང་གི་ཡོད་རེད་བསམ་གྱི་འདུག་བོད་པའི་གི་ཆོས་དང་རིག་གཞུང་དང་ངོ་བོ་འདི་གས་དེ་ང་ཚོ་ལྟ་བར་ཞུས་ན་ད་རྦད་དེ་ད་ག་ལབ་དགོས་རེད། རིག་གནས་གསར་བརྗེ་འདྲ་བོ་འདྲ་ད་དེ་འདྲས་ད་ཞེད་སྣང་ཚ་བོ་དེ་འདྲས་ཀྱི་ད་ལོ་མང་པོ་ཅིག་ད་ལོ་ནག་པོ་ལོ་ནག་མང་པོ་ཅིག་ཐོག་ནས་འགྲོ་བར་ཞུས་ནས་ཀྱི་བོད་པའི་གི་ཆོས་དང་རིག་གཞུང་འདི་རྩ་མེད་བཏང་ཐུབ་ཡོད་མ་རེད་བ། བྱས་ཙང་རྒྱ་ནག་གཞུང་ཁོ་རང་གི་སྔ་མ་ནས་ཁོ་རང་ཁོང་ཚོ་ད་དུང་གི་སྲིད་ཇུས་འདི་མཐའ་མའི་གི་ཁོ་རང་ཚོ་གི་དམིགས་ཡུལ་མ་བཟུང་ནས་འདི་ག་རེ་ལབ་ན། ཆོས་ཀྱི་ད་ངོ་བོ་རིགས་ཚང་མ་རྩ་མེད་བཏང་ཡ་འདི་རེད། ཁོ་རང་ཚོ་གི་དམར་ཤོག་ཚོགས་པའི་གི་ཁོ་རང་ཚོ་གི་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ང་ཚོ་ལྟ་བར་ཞུས་ནས་ཀྱི་མཐའ་མའི་གི་དམིགས་ཡུལ་འདི་ག་རེ་ལབ་ན། ད་ལྟ་ཅིག་དགོན་པ་བཙུགས་ཆོག་ཡ་དང་ཆོས་ཀྱི་བྱེད་སྒོ་བྱེད་ཐུབ་ཡ་ཕྱི་ལོགས་རྣམ་པ་མང་པོ་ཅིག་སྟོན་བསྡད་ཡོད་རེད་དེ། འདི་ཅིག་ག་ལབ་དགོས་རེད། མཐའ་མ་ཁོང་ཚོ་གི་དམིགས་ཡུལ་འདི་མ་འགྲུབ་བར་དུ་ད་ལྟ་རེ་འགའ་ཅིག་བྱེད་བཅུག་པ་བྱས་ད་གུ་ཡངས་ཀྱི་རྣམ་པ་འདྲ་བོ་ཅིག་སྤྲད་བཞག་ཡོད་མ་གཞི་གི་མཐའ་མའི་གི་དམིགས་ཡུལ་འདི་བོད་ནང་ལོགས་ལ་ང་ཚོ་གི་བོད་པའི་གི་ད་ཅིག་ཁོང་ཚོ་གི་ག་ལབ་དགོས་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་ཡིན་ནའི་རེད། འདི་གས་འདི་ང་ཚོ་གི་རྩ་མེད་བཏང་དགོས་ཡོད་ན་བོད་པའི་གི་ཆོས་དང་རིག་གཞུང་འདི་རྩ་མེད་བཏང་དགོས་འདུག་ལབ་ནས་འདི་ཁོང་ཚོ་གི་གསལ་བོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་1990་གོ་གྲངས་འདི་བ་ལ་དཔེར་ན་ཆ་བཞག་ན་སྐབས་དེ་དུས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ཁྲེན་ཀུང་ཡང་གིས་ཁོ་རང་གིས་དེ་དུས་ཙམ་པ་ལ་སྐད་ཆ་ཤུགས་ཆེན་པོ་ཅིག་བཤད་ཡོད་རེད། སྐབས་དེ་དུས་དེའི་ནང་ལོགས་ལ་ཁོ་རང་གིས་བོད་པའི་གི་ཆོས་དང་རིག་གཞུང་དང་ད་ག་ནང་བཞིན་གྱི་དགོན་སྡེ་ཁག་དེ་ཚོ་རྦད་དེ་ཨ་ནི་ཅིག་བོད་པའི་གི་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡས་ཀྱི་ད་ཅིག་གཞི་ཆགས་ས་ཡོད་ནས་མེད་ནས་དེ་དགོན་སྡེ་ཁག་དེ་ཚོ་ཆགས་ཀྱི་འདུག་ལབ་ནས། དེ་བྱེད་དུས་ཙམ་པ་ལ་ཆོས་དེ་རྒྱ་ནག་གཞུང་གིས་ད་རྩ་མེད་བཏང་ཡ་གི་ཡོད་ནས་མེད་ནས་ཨང་དང་པོ་ཅིག་བརྩི་དགོས་རེད་བསམ་གྱི་འདུག་བོད་ནང་ལ། དེའི་རྐྱེན་གྱིས་ད་ད་ལྟ་ཏང་ཡོན་ལས་བྱེད་ཀྱི་ཆོས་ནང་མཉམ་ཞུགས་བྱེད་ཡ་དེ་ཚོ་ལ་ད་ཁོང་ཚོ་ཡིན་ད་ཡིན་དམ་དྲག་ ད་དེང་སང་ཅིག་ལས་བྱེད་ཡིན། ད་ནམ་རྒྱུན་ལས་བྱེད་དཀྱུས་མ་ཅིག་ཡིན་ནའི་གི་ད་རྒན་ཡོལ་འགྲོ་ཚར་ནའི་གི་ཁོང་ཚོས་གི་ད་འདི་ལ་ཞེད་སྣང་མང་པོ་ཅིག་བྱེད་དགོས་ཡ་རྒྱུ་མཚན་གཅིག་དེ་ཁོ་རང་ཚོ་གི་དམིགས་ཡུལ་མཐའ་མ་དེ་ལ་ཉེན་ཁ་ཅིག་མཐོང་གི་ཡོད་པ་རྐྱེན་གྱིས་ཨ་ནི་དམ་དྲག་བྱེད་དགོས་རེད་བསམ་གྱི་འདུག་ལགས། ལགས་སོ། ཚེ་མཚོ་ལགས། ད་རྒྱ་ནག་གཞུང་ནས་ད་རྒྱ་ནག་གཞུང་ཁོ་རང་ཚོས་ངོས་འཛིན་བྱས་པའི་པཎ་ཆེན་སྤྲུལ་སྐུ་པཎ་ཆེན་ཡང་སྲིད་ལ་ཡ་ད་ག་ཚོད་རེད། བོད་ཀྱི་ས་ཆ་ག་ས་ག་ལ་ཡ་ད་ཕེབས་བཅུག་བྱས་ཆོས་བཤད་ཡ་དང་ད་ག་ནང་བཞིན་མང་ཚོགས་ལ་ཡ་ག་ཚོད་རེད་ད་དབང་གནང་ཡ་ལ་སོགས་པ་ད་ཆོས་ཕྱོགས་ཀྱི་བྱ་བ་ཅིག་མང་པོ་ཅིག་ཡང་བྱེད་བཅུག་འདུག་ཨང་། དེ་ཚོ་ཕྱོགས་གཅིག་ནས་ཕ་གིར་ལྟ་དུས་ད་ཡང་ཕྱོགས་ཚུར་ཕྱོགས་དེ་ལ་ཐ་ན་སྐོར་ར་ཡང་བསགས་ཆོག་གི་མ་རེད་ཟེར་ཡ་གི་དམ་དྲག་དེ་ཚོ་བྱེད་དུས་དེ་གཉིས་གཉིས་རྒྱབ་འགལ་ཞེ་པོ་ཅིག་ཆགས་ཀྱི་མི་འདུག་ཨ། དེ་ག་རེ་གཟིགས་གནང་གི་འདུག་ལགས། ད་ད་ལྟ་ཆོས་ཕྱོགས་ཀྱི་ད་ང་ཚོའི་གི་སྐྱེས་ཆེན་ལབ་འདུག་ཨ། ཁོ་རང་ཚོ་གི་ད་ལྟ་ད་ཆོས་ཕྱོགས་ནང་ལོགས་ལ་ད་མི་སྣ་འཐུས་མི་བོད་བརྒྱུད་ནང་བསྟན་གྱི་འཐུས་མི་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་བླ་མ་ཆེ་ཁག་དེ་ཚོ་ལ་ཁོང་ཚོས་ཀྱི་དེ་ཁོང་ཚོས་ཀྱི་ཁོང་ཚོ་ལ་ད་ལྟའི་གི་གུ་ཡངས་ཀྱི་རྣམ་པ་སྤྲད་ཡ་འདི་ད་དམིགས་བསལ་འདི་ནང་ལོགས་ལ་ང་ཚོས་ཀྱི་མིག་མ་མཐོང་ཡ་མང་པོ་ཅིག་ཕྱི་ལོགས་ནས་ག་རེ་རེད་བསམ་གྱི་འདུག་ལབ་ན། ནང་ལོགས་ནས་ཁོང་ཚོས་ཀྱི་མང་པོ་ཅིག་དམ་དྲག་བྱས་བཞག་ཡོད་རེད། ལག་པ་ཚང་མ་བསྡམས་ཚར་རེད་ནང་ལོགས་ནས། དཔེར་ན་ཆ་བཞག་ན་ད་ལྟའི་ཁོང་ཚོ་2015་16ནས་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཁོང་ཚོས་ཀྱི་ཨ་ལས་ངན་ལ་གློག་ཀླད་ཡིན་འདི་གི་ཁོང་ཚོས་ཀྱི་གསར་པ་བཟོ་ཡ་འགོ་བཙུགས་ཚར་རེད། ད་ག་ནང་བཞིན་གྱི་སྒང་ལ་བསྡད་མཁན་གྱི་ཨ་ནི་ཆོས་ལུགས་ཀྱི་མི་སྣ་སྒང་ལ་བསྡད་མཁན་དེ་ཚོ་ཁོང་ཚོས་ཀྱི་སྟངས་འཛིན་ཡག་པོ་བྱེད་ཐུབ་ཡ། ག་རེ་བྱས་ན་སྒང་ལ་བསྡད་མཁན་དེ་ཚོ་ང་ཚོས་ཀྱི་བླ་མ་དང་བླ་སྤྲུལ་མང་པོ་ཅིག་ང་ཚོས་ཀྱི་སྟངས་འཛིན་ཡག་པོ་བྱེད། ང་རང་ཚོས་ཀྱི་ཐད་ཀར་གྱི་སྟངས་འཛིན་འོག་ལ་འཁྱེར་སླེབས་ཐུབ་ན་ཨ་ནི་མི་མང་མང་ཚོགས་འདི་ང་ཚོས་ཀྱི་ཨ་ནི་ཏག་ཏག་བཟོ་ཐུབ་ཀྱི་རེད་ཟེར་ནས་ཁོང་ཚོས་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་སྟངས་འདྲ་བོ་ཅིག་ཨེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ནང་བཞིན་ད་བོད་བརྒྱུད་ནང་བསྟན་གྱི་སློབ་གླིང་ལ་ནས་ཁོང་ཚོས་ཀྱི་མང་པོ་ཅིག་བཙུགས་ཡ་འགོ་བཙུགས་ཡོད་རེད། ད་2011ནས་བྱས་ན་ང་ཚོས་ཀྱི་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོས་ཀྱི་བཙུགས་ཡོད་རེད། ད་འདི་གའི་གི་ཡན་ལག་དེ་འདྲ་ད་དེང་སང་དགོན་པ་ཁག་ནམ་རྒྱུན་ང་ཚོས་ད་སེ་ར་དགའ་ལྡན་འབྲས་སྤུངས་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དེ་བ་ལ་ཁོང་ཚོས་ཀྱི་ཡན་ལག་དེ་འདྲའི་གི་བཙུགས་ཡ་འགོ་བཙུགས་ཡོད་རེད། དེ་གའི་ཚང་མ་ལ་ག་རེ་ཡོད་ལབ་ན་ཕྱི་ལོགས་རྣམ་པ་ནས་ག་རེ་མཐོང་གི་ཡོད་ལབ་ན་ད་རྩེ་གཅིག་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་པ་འདྲ་བོ་བྱས་ན་ནང་ལོགས་ལ་ཁོང་ཚོ་ལ་དམིགས་བསལ་གྱི་ཁོང་ཚོ་ལ་བཀག་རྒྱ་ཚང་མ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཅིག་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ད། ཏཱ་ལའི་རུ་ཚོགས་ཨ་ནི་ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ཁོང་ཚོས་ཀྱི་བོད་ལྗོངས་ཉིན་རེའི་གསར་ཤོག་ནང་ལོགས་ལ་ད་ཁ་ཐུག་དཔེ་ལྟར་ཏཱ་ལའི་སྐུ་ཕྲེང་14པ་དེ་འདྲས་ཀྱི་ཁོང་ཚོས་ཀྱི་ཁ་ཐུག་དེ་འདྲས་ཀྱི་བེད་སྤྱོད་བཏང་གི་འདུག་ཨ། ཚིག་ནམ་རྒྱུན་ན་ཁོང་ཚོས་ཀྱི་ཏཱ་ལའི་རུ་ཚོགས་ལ་ཁོང་ཚོས་རྡུང་རྡེག་བྱེད་ཀྱི་ཡིན་ད་རྩ་མེད་བཟོ་གི་ཡིན་ལབ་ནས་བཤད་བསྡད་ཀྱི་འདུག་ཨ། ད་དེ་འདྲས་ཀྱི་ཤུགས་ཆེན་པོ་ཅིག་ཁོང་ཚོས་སླེབས་བསྡད་དུས་ཙམ་པ་ལ་ནང་ལོགས་ནས་ཁོང་ཚོས་ཀྱི་བསྡམས་པ་དེ་ཕྱི་ལོགས་ནས་ང་ཚོས་མཐོང་གི་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ཀ་མང་ཚོགས་ལ་ཁོང་ཚོས་ཀྱི་འདི་བྱས་དེ་ད་མང་ཚོགས་ལ་གལ་སྲིད་སྟངས་འཛིན་ཡག་པོ་མ་བྱེད་པར་ཞིག་ན་ཨ་ནི་མང་ཚོགས་ལ་ད་སྔོན་མ་2008ལོ་ནས་བྱས་ནས་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་ཆ་ནས་བྱས་ནས་ད་རྒྱ་ནག་གཞུང་གིས་མང་ཚོགས་ནང་ལོགས་ལ་དམིགས་བསལ་ཞིང་འབྲོག་ས་ཁུལ་འདི་བ་ལ་ང་ཚོས་ཀྱིས་ཨ་ནི་དམ་དྲག་བྱས་ཏེ་ལྷོད་ཡངས་ཞེ་པོ་འགྲོ་བཞག་ང་ཚོས་འདིའི་རྐྱེན་གྱིས་ད་ད་ལྟ་2008ལོ་གི་ད་འདི་ཚོ་ཚང་མ་སླེབས་རེད་ཟེར་ནས་བསམ་བློ་བཏང་སྟངས་གཅིག་དེ་འདྲའི་ཆགས་དུས་ཙམ་པ་ལ་མང་ཚོགས་ནང་ལོགས་ལ་ཁོང་ཚོས་ཀྱིས་ད་དམ་དྲག་བྱས་ཏེ་ཤུགས་ཆེ་རུ་ཧ་ཅང་བཏང་ཡོད་རེད་བསམ་གྱི་འདུག་འདི་ཆབ་སྲིད་ཀྱི་ཁོང་ཚོ་གི་བདེ་འཇགས་ད་ཁོ་རང་ཚོ་ཆབ་སྲིད་ཀྱི་བདེ་འཇགས་ཀྱི་དམིགས་ཡུལ་ཅིག་འཁྱེར་ནས་བྱེད་ཀྱི་ཡོད་པ་འདི་གསལ་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ང་ཚོས་གོང་ལ་ཡ་གྲོས་གླེང་ཞུས་པའི་རྒྱ་ནག་གཞུང་ནས་རྒན་ཡོལ་ཟིན་པའི་ལས་བྱེད་པ་ཚོ་ལ་ཡ་ཆོས་བྱེད་མ་ཆོག་ཟེར་ཡ་གི་གནས་ཚུལ་འདི་མ་ཡིན་པའི་ད་ཉེ་ཆར་འདས་པའི་ད་ཡང་གནས་ཚུལ་གསར་པ་བོད་ནང་ལོགས་ལ་ཡ་དམ་དྲག་བྱས་པའི་གནས་ཚུལ་ད་བོད་རང་སྐྱོང་ལྗོངས་གཅིག་པུ་ནང་མ་ཡིན་པའི་གནས་ཚུལ་གཞན་དག་ཡང་བློ་འཚབ་དགོས་པ་ག་རེ་ག་རེ་བྱུང་ན་སོགས་འདི་དྲི་བ་ཞུ་གི་ཞུ་གི་ཡིན། ལགས། ད་ད་ལྟ་ཁོང་ཚོས་ཀྱི་ད་ལྟ་བོད་བརྒྱུད་ནང་བསྟན་འདི་སྲོལ་རྒྱུན་གྱི་ང་ཚོའི་བོད་པའི་གི་ད་ནམ་རྒྱུན་ཆོས་ལུགས་ད་བསླབ་པ་སློབ་གཉེར་བྱེད་སྟངས་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཆོས་ལུགས་ཀྱི་བྱེད་སྒོ་ག་འདྲས་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་ང་ཚོ་ཐ་ན་དགེ་བཤེས་ལྷ་རམས་པ་གི་ཡིག་ཚད་བཏང་ཡ་ལ་སོགས་པ་དེ་ཚོ་ང་ཚོ་ནམ་རྒྱུན་སྲོལ་རྒྱུན་ནས་ད་ཆོས་ནང་ལ་ཡོད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གས་དེ་ཁོང་ཚོ་གིས་འགྱུར་བ་བཏང་བྱས་ཨ་ནི་སྟོད་རམས་པ་ལབ་ནས་དེ་འདྲའི་གསར་བ་དེ་འདྲའི་འགོ་བཙུགས་བྱས་ཨ་ནི་དམིགས་བསལ་ད་འདི་མཐོ་ཤོས་བྱས་ཆོས་ལུགས་ཅིག་ད་ཅིག་གྲྭ་པ་ཅིག་ཡིན་ན་ད་དགེ་བཤེས་ཐོན་ཡ་ཡིན་ན་ཨ་ནི་ད་འདི་ད་ཅིག་ལག་འཁྱེར་མ་བཟོས་ནས་མཐོ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་མཐོ་ཤོས་དེ་ཨ་ནི་ཡིན་གཅིག་མིན་གཅིག་པེ་ཅིང་ནང་ལོགས་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་སློབ་གླིང་ད་མཐོ་ ཕ་གི་ལ་མཐོ་ཤོས་དེ་བཙུགས་བྱས་ཕ་ནས་རང་ནས་ཁོང་ཚོས་ཀྱི་ད་ལག་འཁྱེར་སྤྲད་ཡ། ད་ལག་འཁྱེར་དེ་སྤྲད་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱི་ཆ་རྐྱེན་མང་པོ་བཟོས་ཡ། ཆ་རྐྱེན་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་ལངས་ཕྱོགས་གཙང་མ་དགོས་ཡ་དང་། ད་ག་ནང་བཞིན་གྱི་ཏཱ་ལའི་རུ་ཚོགས་ལ་ངོ་རྒོལ་དང་བྱེད་ཡ་དང་། དེ་འདྲས་ཀྱི་ཆབ་སྲིད་ཀྱི་ཆ་རྐྱེན་མང་པོ་ཞིག་བཟོས་དུས་ཙམ་པ་ད་བོད་པའི་གི་དགོན་སྡེ་ཁག་དང་ད་ང་ཚོའི་གི་ནམ་རྒྱུན་གྱི་ཆོས་ཀྱི་ད་ལྟེ་གནས་ཚང་མ་ད་ཁོང་ཚོའི་ཆབ་སྲིད་ཀྱི་སྡིངས་ཆ་ལ་འགྱུར་འགྲོ་གི་འདུག་བ། ད་འདི་ཅིག་སེམས་འཚབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། ང་ཚོས་གོང་ལ་ཡང་བཅར་འདྲི་ཞུ་ས་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན་ཚེ་རིང་མཚོ་མོ་ལགས་རེད། ཚེ་རིང་མཚོ་མོ་ལགས་ད་རིང་དུས་ཚོད་བཏང་གནང་བྱས་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།